རྒྱ་གར་དང་རྒྱ་ནག་གཉིས་ཀྱིས་ལ་དྭགས་ནང་གི་རྩོད་གཞི་ཅན་གྱི་ས་མཚམས་ས་ཁུལ་ནས་ཕྱོགས་གཉིས་ཀྱི་དམག་མི་སྤྱི་ཟླ་2པའི་ནང་ཕྱིར་འཐེན་བྱས་ཏེ། ལོ་བཅུ་ཕྲག་མང་པོའི་རིང་བྱུང་མྱོང་མེད་པའི་ཕྱོགས་གཉིས་དབར་གྱི་གདོང་ཐུག་གི་དཀའ་ཚེགས་རེ་ཞིག་མཇུག་སྒྲིལ་བྱས་ཡོད་ཀྱང་། ས་མཚམས་ཀྱི་གནད་དོན་དེ་བཞིན་ད་དུང་ཡང་ཤིན་ཏུ་ཉེན་ཚབས་ཆེ་བ་ཞིག་ཏུ་རིམ་བཞིན་གནས་བཞིན་ཡོད་པ་རེད། Both sides have reinforced their positions. འབྲེལ་ཡོད་རྒྱལ་ཁབ་གཉིས་ཀས་རང་གི་འཐབ་ས་ཡོད་སར་དམག་ཤུགས་ཆེ་རུ་གཏོང་གི་ཡོད་རེད། དོན་དངོས་སུ་རྒྱ་ནག་གིས་རང་གི་དམག་ཤུགས་དེ་བས་ཀྱང་ཆེ་རུ་གཏོང་གི་ཡོད་རེད། དེ་སྔ་ཡིན་ན་རྒྱ་གར་གྱི་དོ་སྣང་བྱེད་ཡུལ་གཙོ་བོ་དེ་ནི་ཁྱིམ་མཚེས་པ་ཀི་སི་ཐན་ཆགས་ཀྱི་ཡོད་ན་ཡང་། ད་ཆ་ས་མཚམས་ཁུལ་གྱི་རྒྱ་ནག་གི་བྱེད་ཕྱོགས་ཁག་ལ་བརྟེན་ནས་རྒྱ་གར་ནི་རྒྱ་ནག་གི་ཐོག་དོ་སྣང་ཧ་ཅང་གི་ཆེན་པོ་བྱེད་དགོས་པ་ཞིག་ཆགས་ཀྱི་ཡོད་པར་བརྟེན་ནས། རྒྱ་ནག་ལ་གདོང་ལེན་བྱེད་པའི་ཨ་མི་རི་ཀ་དང་ཉི་ཧོང་། ཨོ་གླིང་བཅས་ཀྱི་འཐབ་ཇུས་ལས་དོན་གྱི་ཆེས་མཐོའི་ལྷན་ཚོགས་ཀྱི་ནང་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ནས་ཀྱང་མཉམ་ཞུགས་གནང་ཡོད་པ་རེད། That's a challenge that India has woken up in. རྒྱ་ནག་གི་དཀའ་ཚེགས་དེ་རྒྱ་གར་ནི་ད་ཆ་གཉིད་སད་པ་ལྟར་གྱི་དོ་སྣང་ཧ་ཅང་གི་ཆེན་པོ་བྱེད་དགོས་པ་ཞིག་ཆགས་ཀྱི་ཡོད་པ་དང་། རྩ་བའི་དཀའ་ཚེགས་དེ་ནི་ཕྱོགས་གཉིས་དབར་ས་མཚམས་ཁུལ་དུ་ཚབས་ཆེའི་གནས་ཚུལ་མ་བྱུང་གི་གོང་ནས་ཡོད་པ་ཞིག་རེད། སྲིད་བློན་མོ་དི་མཆོག་ནི་རྒྱལ་ནང་གི་དཀའ་ཚེགས་རིམ་པ་ཞིག་ལ་ཡང་གདོང་ལེན་ཆེན་པོ་གནང་དགོས་པ་ཆགས་ཀྱི་ཡོད་པ་དང་། སྲིད་བློན་མཆོག་གིས་རྒྱ་གར་གྱིས་ནད་དུག་ལ་འཐབ་འཛིང་གི་ཐད་རྒྱལ་ཁ་ཐོབ་པའི་གསལ་བསྒྲགས་གནང་བའི་རྗེས། རྣམ་པ་འགྱུར་བའི་ཏོག་དབྱིབས་ནད་དུག་གི་རྦ་རླབས་ཚབས་ཆེན་སླར་ཡང་འཕྱུར་ནས་མི་ཧ་ཅང་གི་མང་པོར་སྲོག་སྐྱོན་དང་ནད་ཀྱིས་མནར་ཡོད་པ་རེད། And you had oxygen shortages. ནད་དུག་གསར་པའི་རྦ་རླབས་ཚབས་ཆེན་དེ་འཕྱུར་སྐབས། དབུགས་ལྷུ་བྱེད་ཀྱི་འཕྲུལ་ཆས་མི་འདེང་པ་དང་། སྨན་ཁང་ཁག་ནི་ནད་པས་ཁེངས་པ། ཆུ་མོ་གངྒཱ་ནི་མིའི་ཕུང་པོས་ཁེངས་ནས་ཆག་སྒོ་ཤིན་ཏུ་ཆེ་བའི་གནས་སྟངས་ཤིག་བྱུང་ཡོད་རེད། སྲིད་བློན་མོ་དིའི་སྲིད་གཞུང་གིས་རྒྱ་གར་གྱི་སོ་ནམ་ཞིང་ལས་པའི་ཐད་ཀྱི་ཁྲིམས་གཞི་ཁག་ཅིག་བཏོན་གནང་ཡོད་པར་ཡང་། ཞིང་པ་སྟོང་ཕྲག་མང་པོས་རྒྱལ་ས་ལྡི་ལིའི་ཉེ་ཁུལ་དུ་ངོ་རྒོལ་གྱི་ལས་འགུལ་རྒྱུན་ཆད་མེད་པར་སྤེལ་ནས། ཁྲིམས་གཞི་དེ་དག་ཕྱིར་བསྡུ་བྱེད་དགོས་པ་བྱུང་ཡོད་པ་རེད། ཁྲིམས་གཞི་དེ་དག་སྲིད་བློན་མོ་དི་ཡིས་མཐར་ཕྱིར་བསྡུ་གནང་བར་ང་ཚོ་ནི་དགའ་ཚོར་ཧ་ཅང་གི་ཆེན་པོ་བྱུང་། ང་ཚོ་ནི་དགའ་པོའི་ཐོག་ནང་ལ་ལོག་འགྲོ་གི་ཡིན། རྒྱ་གར་ནང་མི་ལོ་བཅུ་ཕྲག་མང་པོའི་རིང་བྱུང་མྱོང་མེད་པའི་སྲིད་བློན་མོ་དི་ཡི་གཟི་བརྗིད་དེ་བཞིན་ད་ཆ་ཉམས་པ་ཞིག་ཏུ་དཔྱད་ཞིབ་པ་ཁག་གིས་ངོས་འཛིན་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་ཏོག་དབྱིབས་ནད་དུག་ལ་བརྟེན་ནས་སོ་ནམ་ཞིང་ལས་པ་ས་ཡ་མང་པོར་དཀའ་ཚེགས་ཚབས་ཆེན་ཞིག་འཕྲད་བཞིན་ཡོད་པ་རེད། Apart from, you know, the COVID གཞུང་སྲིད་འཛིན་སྐྱོང་ཁང་གིས་ནད་དུག་སྔོན་འགོག་གི་ཐད་ལས་དོན་བྱེད་སྟངས་མི་འདེང་པ་མ་ཟད། ཉམ་ཐག་པ་ས་ཡ་མང་པོར་འཚོ་རྟེན་ལས་ཀ་མི་ཐོབ་པ་དང་། དངུལ་མེད་པར་བརྟེན་ནས་ཕྲུ་གུ་སློབ་གྲྭར་གཏོང་བ་ནས་ཕྱིར་འཐེན་བྱས་ནས་ན་སོ་མི་ལོན་གྱི་གོང་ཆང་ས་རྒྱག་མཁན་ཡང་མང་ནས་མང་དུ་འགྲོ་གི་ཡོད་པ་སོགས་ཀྱི་དཀའ་ཚེགས་མང་པོ་ཞིག་ལ་གདོང་ལེན་བྱེད་དགོས་པ་ཆགས་ཡོད་རེད། ངས་བྱས་ན་2021གི་ལོར་གང་བྱུང་བའི་བྱུང་འབྲས་ངན་པ་དེ་བཞིན་ད་དུང་ཡང་ང་ཚོའི་མཐོང་ཆོས་སུ་སླེབས་ཡོད་མ་རེད། གོང་ཞུས་ཀྱི་གནས་ཚུལ་འདི་བཞིན་དེ་VOA ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ཇ་ན་པ་ཤི་རི་ཆ་ཡིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་མཚམས་མཚོ་རྒྱལ་མཚན་ཚེ་རིང་ཡིན།